དང་པོ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2013ལོའི་ཟླ་བ་3པའི་ཚེས་24ཉིན་རྔ་བ་འཛམ་ཐང་དུ་རྒྱ་ནག་གཞུང་ལ་རང་ལུས་མེར་སྲེག་གི་ངོ་རྒོལ་ནང་འདས་གྲོངས་ཕྱིན་པའི་ཀ་སྐྱིད་ལགས་ཀྱི་སྤུན་མཆེད་ཆོས་འཛིན་ལ་ལོ་ངོ་3གྱི་བཙོན་འཇུག་རྗེས་སུ་ཕྱི་ཟླ་9པའི་ཚེས་27ཉིན་གློད་གྲོལ་བཏང་འདུག་བཙན་བྱོལ་དུ་གནས་པའི་བོད་རིགས་རྒྱ་བལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལྟར་ན། ཆོས་འཛིན་ལགས་ཕྱི་ལོ་2013ལོའི་གི་ཕྱི་ཟླ་3པའི་ནང་ཁོང་གི་བུ་མོ་སྤུན་མཆེད་ཀ་སྐྱིད་ལགས་ཀྱིས་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་ཉེས་འཛུགས་ཐོག་ལོ་ངོ་3གྱི་ཁྲིམས་ཐག་བཅད་ནས་རྒྱ་ནག་གི་མེ་ཡང་བཙོན་ཁང་ནང་དུ་བཙོན་འཇུག་བྱས་ཡོད་ཅིང་། ཁོང་གློད་གྲོལ་གཏང་རྒྱུའི་གནས་ཚུལ་ཤེས་རྟོགས་བྱུང་མཚམས་སུ། ཁོང་གི་ནང་མི་དང་སྤུན་མཆེད་ཁག་ཅིག་བཙོན་ཁང་ནང་དུ་ཕེབས་བསུ་བཅར་ཡོད་ཀྱང་། རྒྱ་ནག་གི་དཔོན་རིགས་ཀྱིས་བཀག་འགོག་བྱས་ནས་ཆོས་འཛིན་ལ་རྒྱ་ནག་གི་ཉེན་རྟོག་པ་དང་གསང་བའི་མི་སྣས་ཁོང་གི་ཕ་ཡུལ་འཛམ་ཐང་གི་བར་མ་ཡུལ་ཚོ་བར་དུ་ལྟ་སྲུང་གི་ཐོག་ནས་བསྐྱལ་འདུག་ས་གནས་ཀྱི་མི་མང་རྣམས་ཀྱིས་ཁོང་ལ་ཕེབས་བསུ་ཞུས་པ་མ་ཟད། ཕྱི་ཚེས་28ཉིན་འཛམ་ཐང་ཇོ་ནང་དགོན་དུ་མཆོད་མཇལ་དུ་ཕེབས་འདུག་ཁོང་གི་སྐུ་གཟུགས་གནས་སྟངས་གསལ་པོ་ད་ལྟ་ཤེས་རྟོགས་བྱུང་མེད་པ་རེད་འདུག་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་གཉིས་པ་དེ་མཇུག་སྒྲིལ་གནང་བའི་སྐོར་ལ་ང་ཚོའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བ་ཞིག་གསན་གཟིགས་གནང་རོགས་གནང་། བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གཉིས་པ་མཇུག་སྒྲིལ་གནང་སོང་། དེ་ཡང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་2016ཟླ་བ་9པའི་ཚེས་29ཉིན་གྱི་ཉིན་རྒྱབ་མཇུག་སྒྲིལ་གནང་སོང་། གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་མཐའ་མ་དེ་2016ཟླ་བ་9པའི་ཚེས་29ཉིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་གཙོ་སྐྱོང་འོག་དབུ་འཛུགས་གནང་སྟེ། སྔ་དྲོའི་ལས་རིམ་ནང་སྐར་རྟགས་ཅན་གྱི་དྲི་བ་དྲིས་ལན་དང་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཁག་ཅིག་གཏན་འབེབས་གནང་བ་དང་། གཞན་ཡང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གསུམ་པ་དང་གཏན་འབེབས་གནང་གྲུབ་བསྟུན། བཀའ་ཤག་གི་གསལ་བཤད་ཐོག་སྤྱི་འཐུས་རྣམ་པའི་བགྲོ་གླེང་ཟིན་པར་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་ནང་གསལ་དུ། ད་རེས་གྲོས་ཚོགས་ནང་གྲོས་ཚོགས་ཀྱི་འཐུས་མི་རྣམ་པས་འགན་འཁུར་ཆེ་བཞེས་ཀྱིས་དོགས་འདྲི་གནང་བ་ཁག་ལ་བཀའ་ཤག་གིས་ལན་འདེབས་གསལ་བཤད་གང་ཐུབ་ཞུས་ཡོད་པ་མ་ཟད། བཀུར་འོས་སྤྱི་འཐུས་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་སྐོར་དགོངས་ཚུལ་ཕེབས་པ་ཁག་སེམས་འཇགས་ཐོག་དུས་དང་རྣམ་པ་ཀུན་ཏུ་སྐུ་ཕྱྭ་དེ་གལ་ཆེ་ཤོས་བརྩི་གི་ཡོད། གཙོ་བོ་ལྷ་ཆོས་སྐྱོང་སྲུང་མ་དང་དེ་བཞིན་རྒྱ་གར་དབུས་ས་གཉིས་ཀྱི་གཞུང་དང་ཕྱི་རྒྱལ་གཞུང་ཁག་གི་མཐུན་འགྱུར་ལ་བརྟེན་ནས་ཡིན་སྟབས་ཐུགས་རྗེ་ཆེ་ཞུ་གི་ཡིན་ཅེས་གསུངས་གནང་སོང་། ད་འདི་གཙོ་ཆེ་ཤོས་རྒྱ་གར་གཞུང་མངའ་སྡེ་གཞུང་དབུས་གཞུང་གཉིས་ཀ་ནས་༧གོང་ས་མཆོག་སྐུ་ཕྱྭ་གལ་ཆེན་པོ་བརྩིས་པའི་ཐོག་ནས་མཐུན་འགྱུར་འདི་གའི་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ཕྱི་རྒྱལ་ཁག་ནང་ཨ་རི་གཙོས་པའི་རྒྱལ་ཁབ་ཚང་མས་ཀྱིས་༧གོང་ས་མཆོག་སྐུ་ཕྱྭ་གལ་ཆེན་པོ་བརྩི་གི་ཡོད་རེད་ལ། ང་ཚོ་མུ་མཐུད་ནས་བརྩི་རོགས་གནང་ཞེས་ཞུ་ཡ་ཡིན། གཙོ་ཆེ་ཤོས་༧གོང་ས་མཆོག་བཀའ་དྲིན་ཉག་ཅིག་ལ་བརྟེན་ནས་མཐུན་འགྱུར་གནང་བཞག་པ་ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཡང་སྲིད་སྐྱོང་མཆོག་གིས་མུ་མཐུད་གསུངས་དོན་ལ། བོད་མི་ཚོས་རྒྱ་གར་མི་སེར་ལེན་ཕྱོགས་སྐོར་དོགས་འདྲི་དང་བསམ་ཚུལ་བྱུང་བའི་ཐད་ལ། འཛིན་སྐྱོང་བཀའ་ཤག་ནས་རྒྱ་གར་གྱི་ཁྲིམས་ཀྱི་དགོངས་དོན་མི་སེར་ལེན་ཆོག་པའི་ཆ་རྐྱེན་འོག་ནས་བཀག་ཡག་མེད་སྟབས་དགག་པ་མེད་པའི་རྒྱབ་གཉེར་གནང་གི་ཡོད་རེད། ཡིན་ནའང་དེ་ཡིས་མི་སེར་བྱེད་དགོས་ཀྱི་རེད་ཅེས་ཟེར་གྱི་ཡོད་མ་རེད། དེ་སོང་གཙོ་བོ་དོ་བདག་སོ་སོས་ཐག་བཅད་ཡ་རེད། ཡིན་ནའང་བོད་མི་ཚོས་ཁྲིམས་མཐུན་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། པཱ་སི་པོར་ཞུས་པ་ཡིན་པ་ཡིན་ན་RC་ག་རེ་ཆགས་ཀྱི་རེད་ཡོད་རེད་བ། ད་ནི་IC་ག་རེ་ཆགས་ཚང་མ་ཉར་ཆོག་གི་རེད་ཆོག་གི་མ་རེད། ང་རྒྱ་གར་གྱི་འོས་བླུག་ཆོག་ཡ་གི་ID་དེ་བཟོས་པ་ཡིན། ལག་དེབ་དེ་བཟོས་པ་ཡིན། ད་ང་RC་ཡར་བསྡུས་ཤོག་ཟེར་IC་བསྡུས་ཤོག་ཟེར་གི་འདི་རེད། འོས་བླུག་ཡ་གི་ལག་དེབ་དེ་བཟོས་པ་ཡིན་ནའི་རེད། ཕྱི་ལ་འགྲོ་ཡ་གི་པཱ་སི་པོར་བཟོས་པ་ཡིན་ནའི་རེད། རྒྱ་གར་མི་སེར་ཞུས་ན་ད་ཨ་ཅང་ཅང་RC་ཡར་བསྡུ་དགོས་ཀྱི་རེད། IC་ཡར་བསྡུ་དགོས་ཀྱི་རེད། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཇུག་བསྡོམས་གསུང་བཤད་གནང་བའི་ནང་གསལ་དུ། གྲོས་ཚོགས་ནང་སྐབས་རེ་སྤྱི་འཐུས་རྣམ་པའི་བཀའ་མོལ་གསུང་ཕྱོགས་དང་སྤྱོད་ལམ་སྟོན་ཕྱོགས་ཐོག་ནས་ཕྲན་བུའི་སེམས་འཚབ་ཡོང་གི་འདུག་བསམ་ཚུལ་མ་མཐུན་པ་ཡོང་བ་ཤེས་ཀྱི་ཡོད། ཡིན་ནའང་མཐའ་མ་དེ་བོད་མི་རིགས་ལ་ཕན་པ་ཞིག་དང་འབྱུང་འགྱུར་ལོ་རྒྱུས་ཐོག་མ་འོངས་མི་རབས་ཚོར་ཕན་པ་ཞིག་ལ་དགོངས་དགོས་པའི་སྐོར་གསུངས་གནང་སོང་། འབྱུང་འགྱུར་མ་འོངས་པའི་བོད་མི་རིགས་གསར་པ་དེ་ཚོ་གིས་ང་རང་ཚོ་གི་དུས་ཚོད་འདི་ལ་ཕྱི་མིག་བལྟས་འོང་དུས་དེ་ཚོ་འདྲའི་དངོས་གནས་ཀྱི་ཚད་དང་ལྡན་པ་གཅིག་དང་། ཨ་ནི་དངོས་གནས་ཀྱི་ད་ཡིད་ཆེས་ཆ་འཇོག་ཞུ་ས་ཅིག་རེད་འདུག་བསམ་བསམ་གྱི་ལོ་རྒྱུས་ཀྱི་སྟོང་ཆ་དེ་སྐོང་དགོས་དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་མུ་མཐུད་གསུངས་དོན་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་སྐབས་སུ་གཅིག་བྱས་ན་ཚོར་བ་གི་ཐོག་ནས་ཕེབས་མེད་འགྲོ་བསམ་བསམ་གྱི་ཚོར་སྣང་གཅིག་བྱུང་། དེ་ག་རེ་རེད་ཟེར་ན། གྲོས་ཚོགས་ར་བའི་འདི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱེད་མཁན་ང་ལྷག་སུ་ཡོད་ཟེར་ཡ་གི་བཀའ་མོལ་ཅིག་གསུངས་སོང་། དེ་ཚོགས་གཙོས་ཏག་ཏག་བསྡད་མ་སོང་བསམས་སོང་། ཚོགས་གཙོ་མཆོག་གིས་མཇུག་བསྡོམས་གསུང་བཤད་གནང་གྲུབ་བསྟུན་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་གཉིས་པ་གྲོལ་བའི་གསལ་བསྒྲགས་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱང་སྲིང་འགོ་འཛུགས་གནང་ནས་ལོ་ངོ་20་འཁོར་བའི་དུས་ཚིགས་དེ་དམིགས་བསལ་གྱི་དགོང་མོའི་གསོལ་སྟོན་གྱི་ཐོག་ནས་སྲུང་བརྩི་གནང་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲིམས་གཞི་གཏན་འབེབས་གཞིར་བཟུང་གི་ཐོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་ཕྱི་ལོ་1996་ལོར་འགོ་འཛུགས་གནང་ཡོད་ཅིང་། དེ་ནས་སྐད་གདངས་དགུ་ཡོད་པའི་ཁོངས་ནས་དང་པོ་རྒྱ་སྐད་སྡེ་ཚན་གྱི་རླུང་འཕྲིན་གྱི་རྒྱང་སྲིང་དང་པོ་དེ་ཕྱི་ལོ་1996་ལོ་གི་ཟླ་བ་དགུ་པའི་གི་ཚེས་20་ཉིན་འགོ་འཛུགས་གནང་ཡོད་ཅིང་། དེ་ནས་བོད་སྐད་སྡེ་ཚན་གྱི་རྒྱང་སྲིང་དེ་ལོ་དེ་གའི་གི་ཟླ་བ་12་པའི་ཚེས་2་ཉིན་ཐེངས་དང་པོ་རྒྱང་སྲིང་གནང་ཡོད་པ་རེད། ལོ་ངོ་20་འཁོར་བའི་དགའ་སྟོན་གྱི་གསོལ་སྟོན་ནང་དུ་རླུང་འཕྲིན་ཁང་གི་དབུ་འཛིན་དང་དེ་བཞིན་སྐུ་མགྲོན་གཙོ་བོ་ཨ་མི་རི་ཀའི་གི་རྒྱང་སྲིང་གི་སྤྱི་ཁྱབ་འགན་འཛིན་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་ཁྱབ་འགན་འཛིན་དང་རླུང་འཕྲིན་ཁང་དང་པོ་གསར་འཛུགས་གནང་མཁན་སོགས་ཀྱིས་གསུང་བཤད་གནང་སོང་། གནད་དོན་དེའི་སྐོར་བོད་སྐད་སྡེ་ཚན་གྱི་དབུ་འཛིན་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་འདི་འདྲ་གནང་གི་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་འདི་ཨ་མི་རི་ཀའི་གཞུང་དང་མི་མང་གིས་ཨ་ནི་ཨེ་ཤ་ཡ་རྒྱལ་ཁབ་ཁག་སྐད་གདངས་བརྒྱད་ཙམ་ཅིག་ནང་ལ་ཨ་ནི་དམིགས་བསལ་རྒྱང་སྲིང་གི་གསོལ་རས་ཆེན་པོ་ཅིག་གནང་ཡོད་རེད། ང་ཚོ་བོད་སྐད་སྡེ་ཚན་ཆ་བཞག་པ་ཡིན་ན་ང་ཚོའི་ལས་འགན་གཙོ་བོ་དེ་བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་རྒྱང་སྲིང་ཞུ་ཡ། བོད་ནང་མི་མང་ཚོས་བོད་ཀྱི་གནས་ཚུལ་དང་ཨ་ནི་བཙན་བྱོལ་ནང་བོད་མི་ཚོའི་བདེ་བ་བདེ་སྡུག་ད་ག་ནང་བཞིན་གཙོ་བོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ང་ཚོས་རྒྱང་སྲིང་ཞུ་ཡ་དེ་ཞུ་དགོས་པ་རེད། ཨ་ནི་ཨ་མི་རི་ཀའི་གཞུང་གི་དགོངས་པ་ཆེན་པོའི་ཐོག་ནས་ང་ཚོས་ཅིག་ཨ་མི་རི་ཀའི་བསྔགས་བརྗོད་དང་ཨ་མི་རི་ཀའི་གཞུང་གི་དྲིལ་བསྒྲགས་དེ་འདྲའི་རྩ་བ་ཉིད་ནས་བྱེད་དགོས་ཀྱི་ཡོད་མ་རེད། ང་ཚོས་གཙོ་བོ་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་དེ་ཁུངས་ལྡན་ཨ་ནི་དྲང་བདེན་གཟབ་གཟབ་བོད་མི་མང་ལ་ཕན་པའི་གནས་ཚུལ་ཅིག་ང་ཚོས་གང་ཐུབ་ཐུབ་ད་མཁོ་སྒྲུབ་བྱས་བྱས་རྒྱང་སྲིང་ཞུ་དགོས་རེད། ཁོ་འདི་འདྲ་ཡིན་ཙང་ང་ཚོའི་ལས་ཀ་འདི་བོད་སྤྱི་ལ་ཕན་ཡག་གི་གནད་འགག་ཆེན་པོ་ཞིག་ཆགས་པ་འདི་ད་ཨ་མི་རི་ཀའི་གཞུང་གིས་གསོལ་རས་གནང་བ་ཞིག་རེད་ཟེར་བྱས་འདི་ཞུ་ཡ་དེ་ཡིན། བོད་རང་སྐྱོང་ལྗོངས་ནང་དུ་གྲངས་ཉུང་མི་རིགས་ཀྱི་ལས་དོན་དང་ལྷག་དོན་དུ་ཕུགས་ཀྱི་མི་རིགས་ཀྱི་མཐུན་སྒྲིལ་སྲ་བརྟན་གྱི་ཆེད་དུ་ཏཱ་ལའི་བླ་མའི་ཤུགས་རྐྱེན་ལ་གདོང་ལེན་བྱེད་རྒྱུ་དེ་ནི་བོད་ལྗོངས་ཀྱི་མི་རིགས་ལས་དོན་ཁྲོད་དུ་ཆེས་མཐོའི་ལས་འགན་ཡིན་ལ། ངེས་པར་དུ་གྲྭ་བཙུན་ཁྲོད་དུ་ཁ་བྲལ་དང་རྒྱལ་ཁབ་མགོ་རྟིང་སློག་རྒྱུའི་ལས་འགུལ་ཡོད་ཚད་རྩ་གཏོར་བྱེད་དགོས་ཀྱི་ཡོད་པ་དང་། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་གི་འགོ་ཁྲིད་ཝུ་ཨེན་ཆེན་གྱིས་ནན་བརྗོད་བྱས་འདུག། རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་20་ཉིན་བོད་རང་སྐྱོང་ལྗོངས་ཀྱི་ཉིན་རེའི་ཚགས་པར་གྱི་གནས་ཚུལ་སྤེལ་བ་དེ་ལུང་འདྲེན་བྱས་ནས་གནས་ཚུལ་སྤེལ་བའི་ནང་དུ། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེས་ཏཱ་ལའི་གི་གདོང་ལེན་གྱི་འཐབ་རྩོད་དེ་ནི་གཏིང་ཇེ་ཟབ་ཏུ་བཏང་ནས། མི་རིགས་ཀྱི་ལས་དོན་གྱི་ཁྲོད་དུ་ཆེད་དུ་ལས་འགན་འཇོག་རྒྱུ་ཡིན་པ་མ་ཟད། མི་རིགས་མཐུན་སྒྲིལ་གྱི་ལས་དོན་ལ་ཤུགས་སྣོན་དགོས་པ་དང་། ངོ་ལོག་པའི་རང་གཤིས་གསལ་རྗེན་དུ་བཏོན་ནས། ངེས་པར་དུ་ཁ་བྲལ་དང་མགོ་རྟིང་སློག་པའི་བྱ་སྤྱོད་ལ་གདོང་ལེན་ཚ་ནན་བྱེད་དགོས་པའི་སྐོར་ནན་བརྗོད་བྱས་འདུག། རྒྱ་གར་གྱི་JNU་གཙུག་ལག་སློབ་གྲྭ་ཆེན་པོའི་ནང་དུ་རྒྱ་བོད་སྐོར་ལ་ཞིབ་འཇུག་གནང་བཞིན་པའི་ཚེ་རིང་ཆོས་འཛོམས་ལགས་ཀྱིས། བོད་ཀྱི་གནད་དོན་ཐོག་རྒྱ་གར་ནང་དུ་ཞིབ་འཇུག་པ་རྣམས་ཀྱིས་ཐུགས་ཁུར་ཆེ་རུ་འགྲོ་ཡོད་པའི་སྐོར། གུས་རང་གིས་བཀའ་འདྲི་ཞུས་ནས་ཕྱོགས་བསྡུས་ཞུས་པ་དེ་གཟིགས་རོགས་གནང་། རྒྱ་གར་ནང་དུ་བོད་ཀྱི་གནད་དོན་ཐོག་དོ་སྣང་དང་ལྷག་དོན་དུ་བོད་ཀྱི་གནད་དོན་དེ་བཟང་ངན་གྱི་ཐག་གཅོད་བྱུང་བ་ཡིན་ན། རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ཐོག་ཤུགས་རྐྱེན་གང་ཡོང་སྲིད་པའི་སྐོར། རྒྱ་གར་ནང་དུ་ཆེད་གཉེར་ཞིབ་འཇུག་གནང་མཁན་ཇེ་མང་འགྲོ་གི་ཡོད་པ་རེད་འདུག། འདས་པའི་དུས་ཚོད་ནང་རྒྱ་གར་བ་རྣམས་ཀྱིས་བོད་ཀྱི་གནད་དོན་དེ་ནི་ཞིབ་འཇུག་གི་བརྗོད་གཞི་གཙོ་བོའི་ཁོངས་སུ་ངོས་འཛིན་གནང་གི་མེད་ཅིང་། དེ་ཡང་རྒྱ་གར་གྱི་Jawaharlal Nehru University་གཙུག་ལག་སློབ་གྲྭ་ཆེན་པོའི་ནང་དུ་རྒྱ་གར་དང་བོད། དེ་བཞིན་རྒྱ་ནག་གི་གནད་དོན་ཐོག་ཞིབ་འཇུག་ཐོག་རིགས་གཅིག་རྐང་འཛིན་གནང་མཁན་ཚེ་རིང་ཆོས་འཛོམས་བྷུ་ཊི་ཡ་གི་ཞིབ་འཇུག་གི་རྩོམ་སྒྲིག་ཐོག་ཐུགས་སྣང་གནང་མཁན་ཡོང་གི་ཡོད་ཀྱང་། དངོས་སུ་ཤུགས་རྐྱེན་ག་ཚོད་བཟོ་གི་ཡོད་མེད་གསུང་རྒྱུ་དེ་ཁག་པོ་ཡིན་པའི་སྐོར་ངོ་སྤྲོད་གནང་གི་འདུག། མཚམས་མཚམས་ཨ་ནི་ངེད་ཀྱི་མི་ངོ་ཤེས་ང་ངོ་ཤེས་ང་ལ་ཨེ་འདྲའི་བཏང་ཡ་བཏང་གི་རེད། ད་རྩོམ་འབྲི་འདི་ཚོ་ཡིན་ནའི་ཨེ་འདྲའི་ད་པོ་ལི་སི་རང་ལ་ཨིམ་པེག་བྱེད་ཡ་ད་འདི་ལབ་ཡ་ཁག་པོ་རེད། ག་འདྲས་འབྲས་བུ་ག་འདྲས་ཡོང་གི་འདུག་ལབ་ཡ་ཁག་པོ་རེད། རྒྱ་གར་གྱི་ཞིབ་འཇུག་གི་ཁོར་ཡུག་ནང་བོད་ཀྱི་གནད་དོན་དེ་ནི་ལོ་10་དང་15འི་སྔོན་ལ་ཟུར་དུ་གནས་པའི་གནད་དོན་ཞིག་ཡིན་ཀྱང་། ད་ཆ་རྒྱ་གར་གྱི་གནད་དོན་ནང་བོད་ཀྱི་གནད་དོན་དེ་དབུས་སུ་སླེབས་ཡོད་པ་དང་། བོད་རིགས་རྩོམ་སྒྲིག་པ་རྣམས་ཀྱིས་ཀྱང་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་ནང་དུ་བོད་ཀྱི་གནད་དོན་དེ་གལ་གནད་ཆེན་པོ་ཡིན་པ་གོ་བརྡ་སྤྲད་ཐབས་བྱེད་དགོས་པའི་སྐོར་ཚེ་རིང་ཆོས་འཛོམས་ལགས་ཀྱིས་ངོ་སྤྲོད་གནང་གི་འདུག། དེང་སང་འདི་རྒྱ་གར་བུ་ལ་བོད་དོན་དང་བོད་དོན་སྐོར་ལ་དོ་སྣང་སྤྲད་མཁན་མང་ལ་དཔེ་འགྲོ་ཡོད། ད་སྔོན་མ་ལོ་10་20་སྔོན་ལ་བརྩིས་པ་ཡིན་ན་ གལ་སྲིད་ཟླ་བ་ནོར་བུ་ལགས་ཀྱིས་ངེད་ཀྱི་ད་གིན་གསུང་བ་ངེད་ཀྱི་ལབ་པ་འདྲ་པོ་ཁོ་རང་གིས་སྔོན་མ་རྩོམ་འབྲི་བྲིས་དུས། Tibet as a marginal issue ལབ་ཀྱི་ཡོད་རེད་བ། In the centrality of the India-China relations. ད་དེང་སང་དེ་Tibet center ལ་སླེབས་ཡོད་རེད། ད་རྦད་ཁོ་རང་རྒྱ་གར་བུ་ལ་ད་མི་ཌི་ཡ་བུ་ལ་ཡིན་ནའི་ཨ་ནི་རྒྱ་གར་གྱི་ཉམས་ཞིབ་པ་མང་པོ་ཅིག་མཁས་པ་མང་པོ་ཅིག་བོད་དོན་སྐོར་ལ་བྲིས་ཡ། བོད་དོན་བོད་བུ་ལ་ད་གནས་སྟངས་ཅིག་ཡོད་རེད་བ། In terms of གནམ་གྲུ་ཐང་ཁང་དང་ཨ་ནི་རེལ་དང་ཨ་ནི་ལམ་ཁ་དང་ཨ་ནི་ཁོར་ཡུག་ཐོག་ནས་གང་ཡོང་བསྡད་པ་དེ་ཚང་མ་ལ་དོ་སྣང་དཔེ་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད། ཚེ་རིང་ཆོས་འཛོམས་ལགས་ཀྱིས་འབུམ་རམས་པའི་ཕྱག་འཁྱེར་ཆེད་དུ་ཕྱི་ལོ་1979་ནས་2006་བར་དུ་རྒྱ་བོད་གྲོས་མོལ་ནང་བདེ་འཇགས་ཀྱི་གྲོས་མོལ་གྱི་ཐབས་ལམ་སྐོར་ཞིབ་འཇུག་གནང་ཡོད་ཅིང་། ད་ལྟ་ཁོང་གིས་རྒྱ་གར་དང་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་སྐོར་ལ་ཞིབ་འཇུག་གནང་བཞིན་པ་རེད་འདུག་ལྷག་དོན་དུ་ཁོང་གིས་བལ་ཡུལ་དང་རྒྱ་གར་དེ་བཞིན་རྒྱ་ནག་གསུམ་གྱི་མཉམ་འབྲེལ་གྱི་ལས་དོན་ཐོག་རྩོམ་འབྲི་ཁྱབ་སྤེལ་གནང་ཡོད་པ་རེད་འདུག་བལ་ཡུལ་གཞུང་གིས་བོད་མི་རྣམས་ལ་གལ་གནད་ཆེ་བའི་ལག་འཁྱེར་གནང་བ་དེས། བོད་མི་ལ་སྐྱབས་བཅོལ་ལག་འཁྱེར་མེད་པའི་དཀའ་ངལ་དེ་སེལ་མེད་པའི་སྐོར་ང་ཚོའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བ་ཞིག་གསན་གཟིགས་གནང་རོགས་གནང་། བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་ཚོ་ལ་སྐྱེས་ཚེས་ལག་འཁྱེར། འཆི་ཚེས་ལག་འཁྱེར་དང་ཆང་སའི་ལག་འཁྱེར་བཅས་དགོས་གལ་ཆེ་བའི་ལག་འཁྱེར་ཁག་གནང་རྒྱུ་བལ་ཡུལ་གཞུང་གིས་ཡིག་ཐོག་ནས་ཞལ་བཞེས་གནང་ཡོད་འདུག་དེ་ཡང་བལ་ཡུལ་རྒྱལ་ས་ཀཐ་མན་ཌུའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཨིན་ཧུ་རེད་ཀྱིས་འབད་བརྩོན་ཤུགས་ཆེ་གནང་བ་དེ་ལ་བལ་ཡུལ་རྒྱལ་ཡོངས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ National Human Rights Commission གྱིས་རོགས་སྐྱོར་གནང་བ་ལ་བརྟེན་ནས་ཐག་གཅོད་དེ་འདྲ་ཞིག་བྱུང་ཐུབ་པའི་སྐོར་ལ་ཨིན་ཧུ་རེད་ཀྱི་དྲ་རྒྱའི་ཐོག་ལ་ཡོངས་བསྒྲགས་གནང་འདུག་ལོ་མང་རིང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མྱོང་མཁན་གོ་པལ་ཀྲིཤ་ན་སི་ཝ་ཀོ་ཊི་ལགས་ནི་ཨིན་ཧུ་རེད་ཀྱི་ཚོགས་གཙོ་རེད་འདུག No post-89 arrivals have not been recognized as asylum seekers and refugees in Nepal, particularly people coming from Tibet. ཁོང་གིས་བོད་མི་སྐྱབས་བཅོལ་བ་ཚོ་ལ་ཡིག་ཆ་འདི་རིགས་མེད་པ་ལ་བརྟེན་ནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པར་བརྟེན། ད་རེས་ཐག་གཅོད་དེ་འདྲ་ཞིག་བྱུང་བ་དེ་ནི་རྒྱལ་ཁ་ཆེན་པོ་ཞིག་རེད་ཅེས་གསུངས་པ་རེད། For their own, you know, life, their own, you know, livelihood, and many things are associated with this documentation, which we consider as a giant success. བསོད་ནམས་ལྷ་མཛེས་ལགས་ནི་ཚོགས་པ་འདིའི་ནང་སྐྱབས་བཅོལ་བའི་གནད་དོན་གྱི་འབྲེལ་མཐུད་ལས་བྱེད་པ་རེད་འདུག་ད་ང་རང་བོད་པ་ཅིག་མི་ཆགས་འགྲོ། ངས་ང་རང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་ཅིག་ག་རེ་མཐོང་གི་འདུག་ལབ་ན། བོད་པ་མང་ཆེ་ད་གཞུང་དང་འབྲེལ་བའི་ལས་ཀ་ག་རེ་ཡིན་ན་ཞེད་སྣང་སྐྱེ་གི་འདུག་ཁོང་ཚོ་ལ་ཀོན་ཕི་ཌེན་ཊི་འདི་མི་འདུག་ཨ། ད་ཅིག་ལི་གལ་ཝེ་ནས་འགྲོ་ལི་གལ་ཅེ་ནལ་ཡུས་བྱེད་དགོས་ལབ་ན་ཁོ་རང་ཚོ་ནང་ལོགས་ལ་ཀོན་ཕི་ཌེན་ཊི་འདི་ཡོད་མ་རེད། ཁོང་གིས་གསལ་བཤད་གནང་བ་ལྟར་བྱས་ན། སྤྱིར་བཏང་སྐྱེས་ཚེས་ལག་འཁྱེར་དང་འཆི་ཚེས་ལག་འཁྱེར་བལ་ཡུལ་གཞུང་གིས་གནང་དགོས་ཡ་ཞིག་ཡིན་ན་ཡང་། བོད་མི་སྐྱབས་བཅོལ་བ་ཚོར་དེ་རག་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། ཁྲིམས་མཐུན་གྱི་ཐོག་ནས་རག་ཐབས་ཀྱི་འབད་བརྩོན་བྱས་ནས་གྲུབ་འབྲས་ཐོན་པ་ཞིག་རེད་འདུག་དེ་ཡང་ཁོང་གིས། བོད་པ་མང་པོ་ཞིག་ག་ཆོད་ལབ་ན་པེ་ཤག་སྤྲད་ནས་ཤོག་གུ་དེ་རག་ཐབས་བྱེད་དགོས་རེད། སོ་འོ་དེ་རག་ཐབས་བྱེད་དུས་ང་ཚོས་འདི་ད་འདི་མ་ཡོང་བའི་ཆེད་དུ་ལ་ང་ཚོས་ཀྱི་ད་ལྟ་ང་རང་ཚོ་ལི་གལ་ཅེ་ནལ་ཡུས་བྱས་ནས་ཚང་མ་ཡར་མར་ང་རང་ཚོ་ལས་ཀ་དཀའ་ལས་འདི་ན་དཀའ་ལས་མང་པོ་ཞིག་བྱུང་བ་རེད། ང་ཚོ་ཨིན་ཧུ་རེད་ཊིམ་ཚང་མ་གི་ར་འདུག་བཞིན་ཨ་ནི་ང་ཚོ་ལ་ཤོག་གུ་ཅིག་ད་གཞུང་ཁོ་རང་ནས་ང་ཚོ་ད་རི་ཊན་ཀོན་སེན་ལབ་ཀྱི་ཡོད་ར། འདི་ནང་ལ་ཨ་ནི་ཁོ་རང་ཚོའི་ནེ་པ་ལི་ནང་ལ་གསལ་པོ་འཁོད་ཡོད་རེད། བལ་ཡུལ་ལ་ཡོད་ཀྱི་བོད་པ་འདི་ཚོ་ལ་ཨ་ནི་བར་ཐི་དང་ཌེ་ཐི་སར་ཊི་ཕི་ཀེ་ཊི་གཉིས་ཀ་སྤྲད་དགོས་ཡོད་ཡོད་ལབ་ནས་ར། སོ་འོ་དེ་ཤོག་གུ་དེ་རག་ཚར་རྗེས་ལ་I think like ད་དེ་སྒོ་འདྲ་བོ་ཅིག་ཕྱེ་མཁན་འདྲ་བོ་ཞིག་ཆགས་བསྡད་ཡོད་བོད་པ་མང་པོ་ཅིག་ལ་ར། ད་རྗེས་མ་ཁོ་རང་ཚོ་ལི་གལ་ཅེ་ནལ་ཐུ་རུ་ནས་འགྲོ་ནས་གལ་སྲིད་ཤོག་གུ་མ་སྤྲད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་དེ་ཨེ་ཝི་ཌེན་སི་ང་ཚོ་དཔང་རྟགས་ལ་ཡོད་ད་དཔང་རྟགས་ཡོད་རེད། ཁོ་རང་ཚོ་སྔོན་མ་ཤོག་གུ་དེ་འདྲ་ཞིག་སྤྲད་འདུག་ད་ང་ཚོ་ལ་སར་ཊི་ཕི་ཀེ་ཊི་འཁྱེར་ཤོག་ལབ་ནས། གོང་ཞུས་གནས་ཚུལ་དེ་ཐོན་རྗེས་བལ་ཡུལ་ཕྱི་ལོགས་ཀྱི་བོད་མི་ཚོའི་ཁྲོད་དུ། བལ་ཡུལ་གྱི་བོད་མི་ཚོ་ལ་སྐྱབས་བཅོལ་ལག་དེབ་རག་གི་ཡོད་ལུགས་ཀྱི་གོ་ནོར་ཐེབས་མཁན་ཡང་བྱུང་འདུག་དོན་དངོས་སུ་གོང་ཞུས་དགོས་གལ་ཆེ་བའི་ལག་འཁྱེར་ཟེར་བ་དེ་ནི་སྐྱབས་བཅོལ་ལག་དེབ་མིན་ཞིང་། བལ་ཡུལ་ནང་བོད་མི་སྐྱབས་བཅོལ་བ་མང་པོ་ལ་སྐྱབས་བཅོལ་ལག་དེབ་མེད་པའི་དཀའ་ངལ་དེ་ད་དུང་ཡང་སེལ་མ་ཐུབ་པར་ལྷག་བསྡད་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། ཐེངས་འདི་གི་བརྙན་འཕྲིན་ལས་རིམ་མཇུག་སྒྲིལ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་མཇལ་ཡོང་།